ད་རེས་ཉེ་ཆར་ཕྱི་ཟླ་4པའི་ཚེས་17གྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་མེག་ལོ་གྷན་ཇི་གི་མགྲོན་ཁང་ཞིག་ཏུ་བཙན་བྱོལ་བོད་མིའི་ལོ་རྒྱུས་ཀྱི་འདྲ་པར་གྱི་དུས་དེབ་དེ་སྒོ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་སྐུ་སྒེར་ཡིག་ཚང་གི་དྲུང་ཆེ་ཟུར་པ་སྐུ་ཞབས་བསྟན་འཛིན་དགེ་བྱེད་ལགས་དང་། བོད་ཕྲུག་ཁྱིམ་སྡེའི་སྲི་ཞུ་བ་དྲན་ཤོས་རྒན་བསྟན་འཛིན་ལགས་དང་། ཨ་མྱེས་རྨ་ཆེན་བསྟི་གནས་ཁང་གི་གཙོ་འཛིན་དང་བོད་ཀྱི་ལོ་རྒྱུས་མཁས་དབང་སྐུ་ཞབས་བཀྲ་ཤིས་ཚེ་རིང་ལགས་དང་། དེ་བཞིན་པར་དེབ་དེ་ཕྱོགས་སྒྲིག་པར་སྐྲུན་གནང་མཁན་གཙོས་པའི་མི་སྣ་གཞན་ཁག་ཅིག་ཕེབས་ཡོད་པ་རེད། བཙན་བྱོལ་ཞེས་པའི་པར་གྱི་དུས་དེབ་འདི་ནི་ཕྱི་ལོ་1959ལོ་ལ་བོད་ཀྱི་ནང་ལ་རྒྱ་དམར་གྱི་བཙན་འཛུལ་དུས་ཟིང་བྱུང་རྐྱེན་གྱིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མགོན་པོ་མཆོག་གི་སྐྱབས་འོག་ཏུ་བོད་མི་རྣམས་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་འབྱོར་བ་ནས་བཟུང་ཕྱི་ལོ་1989ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་བའི་དུས་རབས་དེའི་བར་དུ་ལོ་ངོ་30འི་རིང་ལ་བོད་མི་རྣམས་བཙན་བྱོལ་དུ་འཚོ་གནས་ཀྱི་ལོ་རྒྱུས་དེ་དག་མི་རབས་རྗེས་མ་ཚོ་ལ་དྲན་རྟེན་གྱི་ཚུལ་དུ་གཉེར་གཏོད་གནང་བཞིན་པ་རེད། བཙན་བྱོལ་པར་དེབ་འདི་ཕྱོགས་སྒྲིག་གི་འགན་འཁུར་གཙོ་བོའི་གྲས་སྐུ་ཞབས་བློ་བཟང་རྒྱ་མཚོ་ལགས་ཀྱིས་གསུངས་དོན་དུ། བཙན་བྱོལ་ཞེས་པའི་པར་དེབ་འདིས་བོད་མི་རྣམས་ཐོག་མར་བཙན་བྱོལ་དུ་འབྱོར་བ་དང་། དེ་ནས་དམངས་གཙོ་གསར་གཏོད། སྤྱི་ཚོགས་ཀྱི་འཚོ་གནས་དང་ཤེས་ཡོན་དང་ཆོས་དང་རིག་གཞུང་བཅས་ཀྱི་ལོ་རྒྱུས་ཀྱི་སྡེ་ཚན་ཁག་ལྔ་ལ་ཆ་བགོས་གནང་ཡོད་པ་དང་། དེ་བཞིན་ཁོང་གིས་པར་དེབ་འདིའི་དམིགས་ཡུལ་གལ་ཆེ་བ་གཅིག་ནི་མི་རབས་རྗེས་མ་ཚོའི་ཆེད་དུ་ཡིན་ཞེས་གསུངས་ཡོད་པ་རེད། དེ་དེབ་འདི་གི་ད་གཙོ་བོ་རེ་བ་གཅིག་རེ་བ་འདྲ་བོ་བྱས་ན་རེ་བ་འདི་གང་ཐུག་གི་འདུག་ར། ད་ལྟ་ད་ང་ཚོ་གི་ཨིན་ཇི་ནང་ཞུས་ན་ཇེ་ནེ་རེ་ཤན་གསར་བ་ཅིག་སླེབས་ཡོད་ར། ཨ་ནི་ད་འདི་ལ་ང་ཚོ་སྔོན་མ་59གི་འཚོ་བ་ཅིག་ཡོད་ར། ག་འདྲས་ཅིག་གནས་སྟངས་ག་འདྲས་ཅིག་བརྒྱུད་ནས་ཨ་ནི་ང་ཚོ་བཙན་བྱོལ་ལབ་ཡ་གི་སྤྱི་ཚོགས་འདི་ག་འདྲས་ཅིག་བརྒྱུད་ནས་ཡར་སླེབས་མེད་ཅིག་ཡོད་ར། འདི་གི་འཚོ་བ་ཅིག་སྤྲད་ཐུབ་ན་བསམ་གི་འདུག་ར། རྒྱ་གར་བྱང་ཕྱོགས་སུ་ཡོད་པའི་དེང་སྐབས་བཞུགས་སྒར་རྡ་རམ་ས་ལ་འདི་ནི་འཛམ་གླིང་གི་ས་ཕྱོགས་གང་ས་ནས་བཙན་བྱོལ་བོད་མིའི་ཆོས་སྲིད་ཀྱི་བསྟི་གནས་ངོ་མཚར་ཆེ་བ་ཞིག་ལ་ངོས་འཛིན་གྱིས། ཕྱི་རྒྱལ་གྱི་ལྟ་སྐོར་བ་མི་སྣ་དང་། དེ་བཞིན་བོད་བརྒྱུད་ནང་ཆོས་དང་བོད་ཀྱི་སྐད་ཡིག་དང་རིག་གནས་སློབ་གཉེར་བ། ཕྱི་ནང་གི་དོན་གཉེར་ཅན་ཧ་ཅང་མང་པོ་ཞིག་འདུ་འཛོམས་ཀྱི་རྟེན་གཞི་ཡོངས་གྲགས་ཅན་ཞིག་ཏུ་གྱུར་ཡོད་ཀྱང་། ཕྱི་ལོ་1959ལོ་ལ་རྒྱ་ནག་གི་བཙན་འཛུལ་འོག་ནས་བྲོས་བྱོལ་དུ་རྒྱ་གར་གྱི་ནང་ལ་ཐོག་མར་འབྱོར་བའི་སྐབས་ལ། བཙན་བྱོལ་བོད་མིའི་གནས་སྟངས་དེ་ནི་ཛ་དྲག་ངེས་གཏན་མེད་ཅིང་། དཀའ་ངལ་ཆེན་པོ་ཞིག་ནས་འགོ་འཛུགས་གནང་ཡོད་པ་ལྟར། བརྙན་པར་འདིའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མིའི་ཐོག་མའི་གནས་སྟངས་དྲན་སྐུལ་གནང་གསལ། ད་ངོ་ཤེས་པ་གནམ་དང་ས་མ་གཏོགས་མེད་བསྡད་པ་བྱས་བྱས། ད་སྐྱབས་མེད་མགོན་མེད་རང་བྱས་བསྡད་པ་ཡིན། ད་ང་ཚོ་མ་སུ་རི་ལ་སླེབས་ནས་ད་ལས་ཀ་རིམ་པ་དང་པོ་རུ་དེ་ད་སྔོན་ལ་བོད་མི་བཙན་བྱོལ་ལ་ད་མང་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། ད་དེ་དུས་ང་ཚོ་སྐྱབས་བཅོལ་སྐྱབས་བཅོལ་ཟེར་ནས་ལབ་ཡག་ཅིག་གི་མིང་ཚིག་ཅིག་སྐྱབས་བཅོལ་ཟེར་གྱི་ཡོད་རེད། དེ་དུས་ད་ང་ཚོ་སྐྱབས་བཅོལ་གཅིག་པོ་མ་རེད། སྐྱབས་བཅོལ་ཟེར་ལབ་ན་ཅིག་ལུང་པ་མུ་གེ་བྱུང་ནས་ཨ་ནི་ཅིག་ལུང་པ་གཞན་དག་ལ་ཡ་ཅིག་སྐྱབས་བཅོལ་བ་ཕྱིན་པའི་བཟོ་འདྲ་ཁོ་དེ་འདྲའི་ཡོང་གི་ཡོད་རེད། ང་ཚོ་དེ་བཙན་དབང་གི་ཐོག་ནས་ད་གནས་ཐབས་མེད་པ་ཆགས་བྱས། ཨ་ནི་ཡུལ་བྱོལ་ཕྱིན་པ་ཡིན་དུས་ཙང་ནས་ད་ང་ཚོའི་མིང་དེ་བཙན་བྱོལ་ཟེར་ནས་མིང་བཏགས་ཀྱི་ཡིན་ད་ཟེར་ནས། དེ་དུས་ང་ཚོ་ད་འདུག་མིང་འབོད་ཕྱོགས་ལ་ཁོ་ཡི་སྐྱབས་བཅོལ་ཟེར་ནས་ནམ་རྒྱུན་ད་སྤྱིར་བཏང་ཁོ་རང་མིང་ཚིག་ཅིག་ཡོད་རེད་བ། ད་ང་ཚོས་དེ་དགོས་པ་རྒྱུ་མཚན་བྱས་བྱས་བཙན་བྱོལ་ཟེར་ཡག་གི་མིང་དེ་འོ་དེ་དུས་འདུག་སེ་ད་བཏགས་པ་རེད། དེ་དང་ཕྱོགས་མཚུངས་ད་རེས་པར་དེབ་འདི་སྒོ་འབྱེད་མཛད་སྒོའི་ཐོག་ལ་སྐུ་མགྲོན་བོད་ཀྱི་ལོ་རྒྱུས་མཁས་དབང་སྐུ་ཞབས་བཀྲ་ཤིས་ཚེ་རིང་ལགས་ཀྱིས་བཙན་བྱོལ་བོད་མིའི་ཐོག་མའི་གནས་ལུགས་རྣམས་འགྲེལ་བརྗོད་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཉིད་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་མི་རྣམས་ལོ་རྒྱུས་ཀྱི་ནང་ལ་བྱུང་མྱོང་མེད་པའི་དཀའ་སྡུག་གནས་སྟངས་ཤིག་གི་འོག་ནས་འཚོ་གནས་དང་ད་ཆ་གོང་འཕེལ་ཕྱིན་ཡོད་པའི་སོགས་ཀྱི་ལོ་རྒྱུས་རྣམས་དྲན་གསོ་གནང་ཡོད་པ་རེད། རྒྱལ་བ་ཡིད་བཞིན་ནོར་བུ་ཁོང་གཅིག་པོ་གི་ཐུགས་རྗེ་སྨོན་ལམ་གཟི་བརྗིད་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ང་ཚོ་དུས་ཚོད་དཀའ་ལས་ཁག་པོ་ཅིག་གི་སྒང་ནས་ཨ་ནི་ཚང་མ་གི་དཀའ་ལས་བརྒྱབ་ཡོད་རེད། དེ་ཅིག་ཞུ་འདོད་བྱུང་། ད་མདོར་བསྡུས་ནས་བཤད་ན། དེ་ནས་ལྷོ་ཕྱོགས་ཀྱི་གཞིས་ཆགས་ཡིན་ན་འདྲ། ཚོ་ཁག་13གྱི་གཞིས་ཆགས་ཡིན་ན་འདྲ། ཚང་མ་སྐུ་མདུན་ཡིད་བཞིན་ནོར་བུ་གི་ཨ་ནི་ཐུགས་གཟིགས་པ། ཁོང་གི་བྱམས་བརྩེ། ཁོང་གི་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་ཤ་སྟག་ཅིག་རེད་ལ། གཞིས་ཆགས་འདི་ཚོ་ཚང་མ་ནང་སྲིད་ལས་ཁུངས་དུ་གཅིག་རྒྱ་གར་གཞུང་དུ་གཉིས། ཡེ་ཤུ་གི་ཆོས་ཚོགས་འདྲ་མི་འདྲ་དང་གསུམ། འདི་ཚོ་ཚང་མ་གི་དཀའ་ལས་བརྒྱབ་བྱས་དེ་ནས་ང་ཚོ་ཕྲ་ཚུགས་ཡོད་རེད། དེ་མདོར་བསྡུས་ཅིག་འདུག་ཞུ་འདོད་བྱུང་། བཙན་བྱོལ་བོད་མིའི་ལོ་རྒྱུས་ཀྱི་འདྲ་པར་གྱི་དུས་དེབ་འདིའི་ཆེད་དུ་མི་སྒེར་དང་སྒྲིག་འཛུགས་མང་པོ་ཞིག་ནས་འདྲ་པར་ཁྲི་བཞི་ལྷག་ཙམ་ཞིག་འབྱོར་བའི་ཁྲོད་ནས་པར་དེབ་འདིའི་ནང་ལ་འདྲ་པར་262ཕྱོགས་སྒྲིག་གནང་བ་དེ་དག་གིས་བཙན་བྱོལ་དུ་བོད་ཕྲུག་རྣམས་ཀྱི་ཆེད་དུ་ཐོག་མར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བུ་གསོ་ཁང་ཞིག་གསར་འཛུགས་གནང་བ་ནས་བཟུང་བོད་ཕྲུག་སློབ་གྲྭ་ཁག་དང་བོད་མིའི་གཞིས་ཆགས་ཁག་དེ་བཞིན་གདན་ས་ཆོས་སྡེ་སོགས་རིམ་བཞིན་གསར་འཛུགས་ནས་འགོ་འཛུགས་གནང་སྟེ། མཐའ་མ་མི་ལོ་བཅུ་ཕྲག་གསུམ་གྱི་ནང་ལ་ཡར་རྒྱས་གོང་འཕེལ་བྱུང་བའི་ལོ་རྒྱུས་ཀྱི་གནས་ཚུལ་དེ་དག་འདྲ་པར་གྱིས་བདེན་དཔང་ར་སྤྲོད་བྱེད་ཀྱི་ཡོད་པ་རེད།